ཡ་དེ་ལས་ང་རང་དེ་ཤེས། མི་ཚེ་གཅིག་ལས་མེད། བསམ་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་གྲོགས་མོ་ལགས། གླུ་ལ་ལེན་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། ཞེ་འཐེན་དུས་ཕ་ཡུལ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། ལགས་སོ། འདིར་ད་ད། དེ། ཡ། ད་ད་རེས་དེ་ང་ཚོ་མི་ཚང་གྲོགས་པོའི་ནང་ལ་འདི་སླེབས་ཡོད་བ། ད་དེ་ལྷ་གསོལ་བྱེད་ཡས་དང་དེ་རླུང་རྟ་སྒར་གྱི་འདུག་བ། དང་རོགས་པ་དང་ཚང་མ། དེ་ཤིང་སྡོང་ནས་རླུང་རྟ་སྒར་བྱས་པས། རླུང་རྟ་སྒར་ཚར་བ་དང་ནི་ལམ་སང་ཟེར་ཏེ། ལྷ་གསོལ་གྱི་དེ་མེ་སྒོང་བཏང་ཚར་རེད། རྩམ་པ་ནི་བླུགས་ཚར་རེད། ཨ་ནི་ད་གང་ཅི་ཁོ་རང་ལ་དགོས་ཡ་ཅིག་ཡོད་ར། གནས་འཛོམས་ག་རེ་འདི་ཚང་མ་བླུགས་ཚར་རེད། ད་འདི་ཆན་ཆོད་དེ་ལུས་ལྷ་དེ་ད་འདི་ལྷ་གསོལ་བཏང་གི་རེད་བ། དེ་དུས་ལུས་རེད་ཤོད་རེད་རྣམ་པ་ཚོ། འོ་འདི་རེད། ད་རེས་ཀྱི་ཉིན་མོ་དེ་ཉིན་ཐོ་འདི་འདྲའི་ཞིག་གི་རྣམ་པ་ཚོ་ཡོད། འདི་ངེད་ལ་གཞས་ཤིག་བཏང་བ་ཡིན། ཁྱེད་རང་ཚོ་ལ་ད་འདི་གཞས་ཤིག་བཏང་རོགས། ད་སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། དངོས་གནས་མ་རེད་བས། མི་སོ་སོ་སྣང་བ་སྐྱིད་པོ་བསྡད་ཤེས་ན་འདི་མི་འདི་ག་དུས་ནས་རྒས་ཀྱི་མ་རེད། ལས་ཀ་བྱེད་དགོས་རེད། སྣང་བ་སྐྱིད་པོའི་མཉམ་དུ་དགོས་ད། ལས་ཀ་ཁོ་རང་ལ་ཐིམ་བསྡད་ན་སྣང་བ་སྐྱིད་པོ་བརླག་ན་སྐྱིད་པོ་ཡོད་མ་རེད་བ། འོ་འདི་ཤོད། རེད་བ། འོ་འདུག་སེ་རེད། ད་ད་ཁོ་རང་ཚོ་ལྟ་ཡ་བྱོས་ར། ཕར་ཚུར་ག་འདྲ་ལྟ་ཡ་རེད་སོ་སོ་ལྟ་འོ་ད། ལོ་ཆེན་པོ་ཆགས་སོང་ར། ད་དེ་འདྲ་ལྟ་མ་ཤེས་པས་རེད། འོ་ལགས་སོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་མེ་ཏོག་ལྡུམ་རའི་ནང་ནས་ཤར་སོང་། ལགས་སོ། འདིར་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་མེད་ཀྱི་གཞས་དེ་ཉིད་དུ་བཏང་བའི་རྣམ་པ་ཚོ་ལ་ཡ། འོ་འདིར་ད་སྤུ་གུ་ཧྲ་ཏག་ཏག་ཡག་པོ་ཡོད་རེད་བ། ང་རང་སྤུ་གུ་གཉིས་དེ་ག་དུས་ནས་ནམ་རྒྱུན་དུ་ཨ་ནི་སྨོན་ལམ་བརྒྱ་དང་བརྒྱ་བཞིན་པ་ཡིན། ཁོ་རང་རྣམ་པ་གཉིས་ལ་ཨ་ནི་སྐྱིད་པོ་དང་ཐང་པོ། ཨ་ནི་གང་དག་ག་རེ་ནས་ལམ་ག་བ་ལ་ཐེབས་པས་ནས་ལམ་འགྲོ་རྒྱུ་བ་དོན་འགྲུབ་པ་མཉམ་དུ་ཨ་ནི་ཚང་མ་མཉམ་དུ་འཆམ་པོ་འཆམ་བསྡད་དེ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་ངེད་ཀྱི་འདི་མཉམ་དུ་ལ་ངའི་གྲོགས་པོ་གྲོགས་མོ་ངའི་ཨང་ཀལ་ཨན་ཊི་ང་ལ་དགའ་མཁན་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་གི་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགའ་བོ་ཞེ་དྲག་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ནས་ཁྱེད་རང་རྣམ་པ་ཚོ་ལ་ངས་སྨོན་ལམ་བརྒྱ་བརྒྱ་བཞིན་པའི་ད་རུང་ཡིན་ནས་གང་ཟབ་ཟབ་ཁྱེད་རང་ཚོ་ཡག་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་འདི་ནས་སེ་རྣམ་པ་ཚོ་ཚང་མས་ཕྱག་ལས་ག་རེ་ཡིན་ནས་མུ་མཐུད་ནས་ཡག་པོ་གནང་ཤོག་ཨ་ཞུ་ཡ་ཡིན་ད། ཨ་ད་ག་རེ་ཡིན་ད་ཞེ་དྲག་ཞུ་ཡ་སྐད་མེད་རོ། སང་ཉིན་ད་རྒྱ་གར་གྱི་ད་ཤེ་ར་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། མའི་སོར་ལ་ཕྲུ་གུ་བཞུགས་ཡོད་ཟེར་བ་ང་ད་ལྟ་བར་དུ་འགྲོ་མ་མྱོང་། ད་ད་ལན་ཅིག་ལྟ་ག་འགྲོ་བསམ་ཟེར་བ། ད་ཅིག་འགྲོ་ཡ་ལན་ཅིག་ཀྱང་ཆ་རྐྱེན་ཅིག་དགོས་རེད་བ། དེ་ལྟས་ད་ད་མི་ངན་རོ་ཞིག་འདུག་ར་བ། འདི་ཡིན་ཙང་ད་འདི་ཡང་གྲོགས་པོ་རྣམ་པ་ཚོ་ནས་ད་གུས་བརྩི་ཞུ་ཡིན་ད་རྣམ་པ་ཚོ། ད་རེད་ར་བ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་དེ་ད་ལྟ་དེ་ཚོ་ལ་ཧབ་ས་བཏང་ཡ་རེད་བ། ལྷ་གསོལ་ལས་ངས་རྣམ་པ་ཚོ་ལས་འདི་ཟེར་ནས་ཨ་ནི་ད་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་དེ་ལྷ་གསོལ་དེ་མཉམ་དུ་ལས་ད་རེས་དེ་ལས་ཡོད་ན་གོ་ལ་ཐ་ལ་ལ། ཨ་ནི་འདི་ཚོ་མ་བསྟན་བསོད་ནམས་ང་རང་ཚོ་སློབ་གྲྭ་གཅིག་པ་རེད། ཉི་མ་ཅན་ཌི་སི་ཀུལ་རེད་བ། འོ་འདི་གི་ཆེད་དུ་ཨ་ནི་ཁོ་རང་ཨ་ཅག་དེ་ང་ཚོ་ཅན་ཌི་སི་ཀུལ་རེད། ཨ་ནི་འདི་ན་ཨ་མ་ལགས་པཱ་ལགས་འདི་ཚོ་ཁོང་ཚོ་སྔོན་མ་ཡ་ནས་ཞུ་གོ་རེད་བ། འོ་འདི་ཚོ་པཱ་ལགས་ནི་སྔོན་མ་དམག་མི་གི་ཤིང་བཟོ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་མཁས་པ་ཅིག་རེད། དེ་འདྲ་རེད། ད་འདི་གི་ཐོག་ལས་འདི་ཚོ་མ་ལ་ད་རིང་འདིར་སླེབས་ཀྱི་ལྷ་གསོལ་ཞིག་ཡག་པོ་ཞིག་བཏང་། རྣམ་པ་ཚོ་ཚང་མ་གཏན་དུ་བདེ་བ་སྐྱིད་པོ་ཐང་པོ་ཡོད། ཧྥ་རན་སི་རྣམ་པ་ཚོ་ཚོང་རྒྱག་ལ་ཕེབས་རོགས། ཨ་ནི་དགའ་དགའ་ཁྲུ་ཁྲུ་དངུལ་འབུམ་ཕྲག་མང་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ཨོ་འདིར་ད་ད་མ་རེད། ག་དུས་མི་ཕྱིན་པ་ནས་བི་ད་ཞི་དུས་ཙམ་པ་ལ་དགའ་བསུ་ཐོན་ནས་བཏང་དགོས་བར་ད། འོ་ནས་ འོ་འདི་ཞུ་ཡིན་རྣམ་པ་ཚང་མ་ལ་ཡ། ལགས་སོ། དེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་གྲོགས་པོ་ནང་རླུང་རྟ་རྒྱག་ཡོད། རླུང་རྟ་རྒྱག་ལྟ་དགོས། རླུང་རྟ་ཡག་པོ་མ་རེད་ཤག ओके, बढ़िया, बढ़िया, एकदम चंगा। जगह, जगह। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། དེ་རིང་གཟའ་ལྷག་པ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་སྨོན་ལམ་དང་ད་ག་རེ་ཡིན་ནས། དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་འཛེག་དགོས་ཤེ་ན་དཔེ་དོམ་དོམ་ན་རེད། ལག་གི་འཛེག་དགོས་ཤེ་ན་ད་རླུང་རྟ་འདི་ཚོ་ག་འདྲས་དགའ་གི་འདུག་རེད་བ། ཨོ་ཡ། ད་དེ་རིང་ཏིས་རྗེས་ལུས་ད་ཐེབས་ཏེ་ཡིན་ནས་ད། ག་དུས་དཀའ་ཁག་འགྲོ་འགྱུར་བ་བྱེད་སྟངས། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། འོ་འདུག་སེ་ཞུ་ཡ་ཡིན། ಐದು ಆರು, ಐದು ಆರು ಮಾಡಿ. ད་དཔེ་ཡག་པོ་བྱུང་སོང་། ཕིཊ་35་ག་རེ། 45་ཕིཊ་ག་རེ། ཞེའུ་ག་ད་ཁོང་ཚོ་སོང་། 6་ཌི་སེམ་བར་ག་རེ། དར་ཆེན་རེད་ད་དར་ཆེན། ད་ནི་ཕ་ཆེ་སའིཌ་ལ་རྒྱག་ཡ། ད་ཅི་ག་འདུག་ག་ཡ། མ་ཡི་ཤ་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་བྱེད། ཨོ་དེ་སུ་ར་མ་ཕབ་ས། ད་རླུང་རྟ་ག་དེ། पकड़ो। अच्छा, आओ। आ जाओ, जंप मारो। यार, नहीं, छट्टा डालोगे। बढ़िया, बढ़िया, एकदम। हाँ, अब इसको उधर रखना ना। ಇಲ್ಲಿ, ಇಲ್ಲಿ ತಗೋಬಾ. ཡ་ད་ནི་ཏུར་པེག་ལ་ཤི་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དོ། ಏನಿ ಇಲ್ಲಿ ಹಾಕು, ಇಲ್ಲಿ, ಇಲ್ಲಿ ಜಾಗ ಚೆನ್ನಾಗಿ ಉಂಟು. ཨོ་དེ། ད་ག་འདྲ་ཟེར་ཡོད་ད། इधर रखो, इधर। उधर रखते हैं। उधर रखो। हाँ, ये। ಅಲ್ಲಿ ಕೊಡು. ನಿನ್ ಖುಷಿ. ಇಲ್ಲಿ ಮತ್ತೆ, ಮತ್ತೆ ऐसा, ऐसा लगाना है। ये रस्सी, ये। हाँ, लगाओ। अभी लगाओ। होगी, होगी, no problem. अब दौड़ गया, प्रॉब्लम पकड़ लिया थोड़ा। वो रस्सी थोड़ा कट करना है तो। ये, ये। फिर दूसरा बट्टे में भी हाथ दो। वो इधर ಮೇಲೆ ಹೋಗ್ಬೇಕು। ಮೇಲೆ, ಮೇಲೆ। होगी, होगी। ये हाथ कटिए। ये कट करो। रस्सी लंबा होता है। अरे, बड़े संभाल गोर यार, खाओ, खाओ, दिन में। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಬಸ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ತಗೊಳ್ಳಿ. ಹಾಂ, ಹಾಕೊಳ್ಳಿ, ಹಾಕೊಳ್ಳಿ. ಹಾಂ, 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 ಸಾಕು, ಸಾಕು. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ ಹೋಗಿ. ಹಿಡ್ಕೊಳ್ಳಿ. ಹಾಂ, ಹಾಂ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ಹಾಂ. ನೋಡು. ಪೂರ ಹಿಡ್ಕೊಳ್ಳಿ. ಓಕೆ. ಹತ್ತೆ ಪಗಣ. ಓಯ್, ಓಯ್, ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर. ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ. ನೀವು ಟೆನ್ಷನ್ ಮಾಡಬೇಡ. ಹಾಂ. हाँ, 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 करेक्ट, करेक्ट। हाँ, हाँ। ये को ले तो ये 보면 돼요, 자기 네। हाँ। टाइट मारी, tight, round, round, हाँ। हाँ, इन्नु टाइट। हाँ, टाइट, हाँ, और इन्नु टाइट। इन्नु टाइट। ಇನ್ನು? हाँ, ಇನ್ನು ಮಾಡಬೇಕು। ಅಯ್ಯೋ, ಹಾಕಣ। ಅಲ್ಲಿ ತುರ್ಬ್ಯೋ। ಇನ್ನು ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್। ಟೈಟ್। हाँ, ಈಗ ಕರೆಕ್ಟ್ ಆಯ್ತು। बस, बस। हाँ, ಈಗ ರೌಂಡ್ ಮಾಡಿ, फिर बंद करो। हाँ, ಲಾಕ್ ಮಾಡಿ ಅಲ್ಲಿ। ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ। ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ। ಸರಿ। हाँ, ಲಾಕ್ ಚೆನ್ನಾಗಿ ಮಾಡಿ। ಓಕೆ। हाँ, हाँ। ಅಯ್ಯ। हाँ, हाँ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು, ಐದು ಆರು ಮಾಡಿ। ད་བསྡམ་དགོས་ད་ཁོ་དེ་ལུང་ད་བསྡམ་དེ་མཐོ་པོ། མཐོ་པོ་མ་བཏང་ན་ཡང་མ་ས་ལ་མ་ཟག་འགྲོ་ར་བ་འོ་དེ། ཤིང་སྡོང་ཁོ་ར་ཕིཊ་100་ཟེར་ཏོ། ཁོ་དེ་རེད་ཁོ་འགྲོ་མི་འདུག་ཁོ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་འགྲོ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པར་ཤོག་ལམ་ཆུ་རྒྱུ་རྒྱུ་ཡོང་པར་ཤོག་ཞུ་ཡ་ད་ད་ད་རེད། ཚོང་དང་ག་རེ་ཡིན་ན་པུ་ར་ཡག་པོ་ཡོང་པར་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་ག་ག་འགྲོ་བར་ད། ད་ང་ཚོའི་ཨོམ་ཟེ་ལ་ཕེབས་སོང་དེ་ཡང་ཡར་འགྲོ། ཁ་ཅིག་ད་ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་ར་ལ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 ་ར་ལ། ད་རླུང་རྟ་ཞིག་གར་གར་འོད་ད་ད་ད། ཨོམ་ཟེ་ལ་ད་མཉམ་དུ། ཨོམ་ཟེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ། ಅಣ್ಣ, ನಾನು ಹೇಳೋದು ಈ ಕಟ್ಟಣ ಅಂತ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಇದು. ད་རླུང་རྟ་དེ་ག་རེ་རེད། Blue, blue colour ಯಾವುದು? ಬ್ಲೂ, ಅದೇ ಇದು. Blue, blue. Blue colour. ཨོ་དེ་སེ། ಏನ? རླུང་རྟ་དེ།